བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་དབྱངས་སྒྲོན་ང་གཉིས་བདེ་པོ་བདེ་རྐྱང་ཡིན། ད་དེ་རིང་དབྱངས་སྒྲོན་ང་གཉིས་ཀར་འཛིན་གྲྭ་ཡོད་མ་རེད། སློབ་གྲྭ་གུང་སེང་རེད། ཨ་ནི་ད་དེ་རིང་གནམ་གཤིས་ཡང་ཡག་པོ་འདུག་ད་ང་རང་གཉིས་ཕྱི་ལོགས་ལ་ཅིག་འགྲོ། ཨ་ནི་དམིགས་བསལ་གྱི་ད་སྦག་སུ་གི་འདི་གང་ཅི་བཙལ་རག་མ་སོང་། ད་དེ་རིང་ང་ཚོ་སྦག་སུ་ལ་འཆམ་འཆམ་ཅིག་འགྲོ་ཡ་ཡིན། ད་ཆུ་ཚོད་11་ཕྱེད་ཀ་ལ་བསྟན་འཛིན་ཡང་འགྲོ་དེ། མེ་གི་ཐུག་པ་བཏུང་དེ་ཤི། ཞིམ་པོ་བཟོས་དེ། ཞོགས་ཀས་ཀྱི་བག་ལེབ་ཕྱེད་ཀ་དེ་བཞུར་ཚར་ཡིན་ཟེར་རེད། ད་གིན་མེག་ལོར་ནས་ཕྱིན་ནས་སྦག་སུ་བར་དུ་གོམ་པ་རྒྱག་ནས་སླེབས་ར་མོ་བཞུར་ཚར་ཡིན་ཟེར། ཞོགས་ཀས་བག་ལེབ་ཕྱེད་ཀ་མོ་ཟ་མ་ཟ། བག་ལེབ་ཕྱེད་ཀ་ཡག་པོ་བཟོས་མི་འདུག་ཆག་ཤག་ཡིན། ཨ་ལས་ཨ་ནི་ག་ཅིག་ཤག་ཡིན། ཟ་ཡིན་ཅེས་དང་ནི། ཞིམ་པོ་བཟོས་མི་འདུག་ཉིད། སུ་སུ་བཟོས་ལོ་ས་གི་ནི། བག་ལེབ་དཀར་པོ་ཞིམ་པོ། ཨ་ལས། ཡ། ད་ང་ཚོ་རི་སྒང་ལ་འཛེག་ག་འགྲོ་ཡ་ཡིན། དེ་རིང་ཡུན་རིང་པོ་རྗེས་ལ་སྦག་སུ་རི་སྒང་ལ། དེ་རིང་གཟའ་མཇུག་རོ། ཨ་ནི་ཕྱི་ལོགས་ནས་ཡང་འཆམ་འཆམ་ལེན་མཁན་འདྲ་དཔེ་མང་པོ་འདུག་དམིགས་བསལ་གྱི་རྒྱ་གར་དཔེ་མང་པོ་འདུག་ངོ་མ་སུ་མེད་སེ་ང་མི་མང་ཚང་མ་ཡིག་ས་ཡོད་ནི་ཡ་འགྲོས་པ། ན་དེ་ནི་མ་མ་རེད། ང་ཚོ་དེ་ནི་ཡར་འགྲོས། ཨ་མ་མི་ཚང་མ་ད་ད། གནས་མཇལ་འགྲོ་མཁན་ན་ཞི་མ་ལ། ང་ཚོ་ཡི་ད་རིང་སྤྲོ་འཆམ་པ་ཡིན་མདོག་མདོག་ད་རིང་གོམ་པ་རྒྱག་འགྲོས་ར་ག་འདྲ་འདུག་ཚོར་བ། འགྲོས་ཤི་ད། ཚོར་བ་སྐྱིད་པོ་ཞེ་དྲག་ཡོད་ས་མ་རེད། ཏག་ཏག་ ཏག་ཏག་འགྲོ་རེད་དེ། གོམ་པ་རྒྱག་བར་དུ་ས་རྩེ་བར་དུ་རྒྱག་ཡར་ད་ལོ། ཉི་མ་ཉི་མ་ཁྱོད་ཆུང་ཆུང་སྐབས་སུ་ལ་རྨོ་མོ་མཉམ་སླེབས་ར། རྨོ་མོ་ང་ཚོ་སུ་ལ་ཡང་ཤི་ལ། དེ་དུས་ང་ཚོ་མ་ན་ལི་ཡོད་ར། མ་ན་ལི་ཡོད་དུས། ཨ་མ་བྱས་ཁྱོད་བྱས་བསོད་ནམས་ནོར་བྱས་ངས་ཁྲིད་ས་དམ་ས་ལ། དེ་དུས་ང་ཚོ་སྦག་སུ་ཁྱེར་བ་འགྲོ་ཡིན་པ། དེ་དུས་ད་ཁྱོད་ཆུང་ཆུང་ར། ང་ཚོ་གསུམ་པ་ཡིན། ད་རིང་ཏེས་ཅིག་ཀི་ལོ་ཏེས་ཆག་ཡར་ད་ལོ། ཐང་ཆད་ཟེར། སླེབས་འགྲོ་ཡོད་རེད། ག་ལ་སླེབས་འགྲོ་ཡོད་རེད། ཆུ་ཆེ་ས་ལས། ཕ་གི་འགྲོ་ནི། རྒྱུག་ཆུ་དེ་ལ་མིག་ལྟ་ཡ་རེད། མིག་དང་ཆུ་ཁ་རེད། སོ་ཁ་ལ་རྒྱུག་ཆུ་ཡོད་ཡ། སོ་ཁ་ལ་རྒྱུག་ཆུ་ཡོད་ད་ཡོད་ད་ཡིན་ནི་དེ་ཕ་གི་མ་གི་གི་རོ། དེ་ཡང་སོ་ཁ་དེ་ཀ་ནི་ཡ་ར་གི་རོ། དེ་ང་ཚོ་སྦག་སུ། ལྟ་ས་ན་ཡ་དེ་འདྲའི་གོམ་པ་རྒྱག་ནས་ང་ཚོ་འགྲོ་མེད་ཡ་ཡུན་རིང་པོ་ཆེ། འགྲོ་ཡོད་པ་ཡ། ག་དུས་འགྲོ། ངོ་མ་ངོ་མ། ངོ་མ་ངོ་མ་སྐད་ཆ་ཁ་ཁ་རེད། ད་ལྟ་འགྲོ་བྱས། ཨོ་ང་དུས་ཚོད་འདི་ལ་འགྲོ་མྱོང་ཅིག་ཡོད་ལ་ནི་ཡ། ཉམས་མྱོང་ཞིག་དགོས་མ་རེད། དྲན་རྟེན་ཞིག་དགོས་མ་རེད། ཡས་ཡོད་མ་རེད། དྲན་རྟེན་དགོས་ཡོད་མ་རེད། ད་ཤི་ནི་ལས་སྟངས་ཚོ་དེ། ཨོ། བསྟན་འཛིན་ཨང་ཀྲེ། ད་སྐྱིད་པོ་དང་མ་ལོག་འགྲོ་དུས། ད་གི་ཡ། འཛེག་དུས་སྐབས་སུ་ལ་ཡོད་ཐང་ཆད་ས། ད་ང་ཚོ་མ་ལོག་དུས་སྐྱིད་པོ་དཔེ་འདུག་ད་རིང་དཔེ་སྐྱིད་པོ་བྱུང་། ཡུན་རིང་པོ་རྗེས་ལ་གོམ་པ་མང་པོ་རྒྱག་ར་ཡ་འོང་དུས། ད་ལོག་འགྲོ། ཨོ་ཁ་ལུས། ང་ཨ་ཁྱེད་ཀྱི་ཁྱི་ཨེ་འདི་གི་བོལ་འདི་ནི་ཤི། ये कितने का है? 80 का। པགས་པ་ད་སྙིང་རྗེ་ད་དེ། པགས་པ་དེ་མི་ད། ལེ་ཟར་ཉོས་ཀྱི། ག་རེ་ལེ་ཟར། ཨོ་ཨེ་ནི་ཉོས་མ་རེད་ད། བུ་མ་རེད་ད་ཁྱོད། ལེ་ཟར་རེད་ཟོ་རྩེད་མོ་རྩེ་མ་རེད་ད། རྩེད་མོ་རྩེ་ཆེད་རེད། མ་རེད་ད་ཀུ་ཆི། ཁྱེད་ཚོ་རྩེད་མོ་རྩེ་མ་རེད། མིག་ད་ག་ས་ག་ལ་པར་གི་ར། ཁྲོ་རུ། མིག་ག་པར་གི་མིག་ཁྲོ་རུ་རེད། ནོ་དེ་ད་ནི། ག་བ་ག་ས་གཡུག་གུ་རེད་ནི། དེ་སྐ་དེ་ལྡེ་མིག་གར་ས་དེ་ག་ཚོད་ལ་ཡིན། མ་ཐ་བང་ལ་ཐ། ཁོ་ཁོ་སྐད་ཆ་དྲིས་ད་ག་ཚོད་ལ་དེ། दूसरा वाला? 50 का है। འདི་ག་ག་བྲིས་འདུག་གཞན་པ་དེ་ལ་རྒྱ་གར་ཡི་གེ་བྲིས་རེད། ཨ་ནེ། नहीं, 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 thank you. གོང་གཅིག་པར་ད། བོད་པ་ཡི་ཚོང་ཁང་ཞིག་དང་ཧ་ཡི་ཚོང་ཁང་ཞིག་འདི་ལ་ག་ཚོད་རེད། 80་རེད། 70། འདི་གཉིས་ནང་ལ། ད་ལྟ་40། འདི་ལ་ག་ཚོད་རེད། གཅིག་པ་རེད། ཆེ་རེད། ཆེ་རེད། གཅིག་པ་རེད། ཡང་ཚོད་དང་ཚོད་དེ་རེད། སྙིང་རྗེ། ཨ་ལ་འདི་ན་བླུགས་ན་འགྲིག་ས་རེད། ཨོ་ཡ། སྒོར་མོ་140་རོ། ག་ནས་ཡོང་ཡིན། ལ་ང་ཚོ་ཡན་ད་དམ་གཞིས་ཆགས་ནས་ཡིན་པ། དམ་ས་ལ་ལས་ཀ་བྱེད་ཀྱི་ཡོད། མ་གི་ལ་ཤེས་རབ་དགའ་ཚལ་གླིང་ད་འོང་དེ་དེ་ཡོད། པར་མང་དྲན་རྒྱ་ས་རེད། ཡ་ད་འགྲོ་ཐུགས་རྗེ་གནང་། ཡ་ད་འདི་སྦག་སྦག་ལྡེ་མིག་གར་ས་འདི་ང་ལ་ད་ཡོད་ཨ་ཡ། ད་ཅོ་ཅོ་སྐལ་བཟང་ལ་བསྐུར་ཡིན་གཞིས་ཆགས་ལ་ཡ། ད་འོན་ཆུ་གཅིག་བྱས་ཨ་འདི་གཉིས་རག་ས་ད་ཤོག་དེ་གོས་ཐུང་སྙིང་རྗེ་བོ་འདྲ་འདུག་དེ་པས་གོ། ད་ཞུ་བཀྲམ་བཞག་བས་ད། སྙིང་རྗེ་ལ་ཡང་འདྲི། Once I was nomad, Pema Stories from Tibet. འདི་ལོ་ཡ་དགོས། དགོས་ན་ངས་ཉོ། ཡོད་ནང་ལ། ལོ་ཡ་གཞན་པ་ཡོད་རེད། ཡ་ད་ང་ཚོ་ག་རེ་འདི་ག་རེ་བསྟན་འཛིན་དབྱངས་སྒྲོན་གྱིས། ཨ་མ་ཅག་ག་རེ་ཟ། མིང་གོ་དྲན་པ་བྱེད་ཤག Taste of Thai བྱས། འདི་གཉིས་ཀྱི་fresh lemon བྱས། འདི་རྒན་ལགས་ཀྱི་ག་རེ། མ་ཅ་མ་ཅ་ལ་ཏེ། མ་ཅ་ལ་ཏེ། འདི་རྒན་ལགས་ཀྱི་ཏ་རོ། Purple ཏ་རོ། ཏ་རོ་རེད། ཆང་ཡིན་གྱི་ད་བསྟན་འཛིན་དབྱངས་སྒྲོན། ད་རེས་མོ་10་ཚང་ཡོད་ད། མོ་ད་11་ཚང་ད་གཅིག་གཅིག་ཡང་རིན་མེད་ཐོག་རེད་ལབ་ཡོད་མ་རེད། ད་རེས་མོ་འདི་ཚང་ཡོད་ད། ཏ་རོ་ཚང་ད་ཏ་རོ་10་ཚང་རེད་ད་རེས། ཚང་དེ། ཨོ་སྐྱིད་པོ་བཏང་སོང་ཡང་རེད། ཐ་ཡི་རིན་པ་མི་འཇོག་ག་ར་ས་ཡང་། ད་ཕེ་ཀར་འདི་ཚོ་རང་ཅག་ལེན་ཡང་འདི་ག་10་ཡན་གྱི་ས་ཡ་ཡོད་རེད། ཚུར་སྟོན་ད་དང་པོ་སྟོན་ད། ངས་ད་བསྟན་འཛིན་དབྱངས་སྒྲོན་གྱིས་ཕ་རའིཌ་རའིས་ལས་མ་ཟ། གྲོད་ལྟོགས་དེ་ཡོད་དེ། དེ་སྒུག་འདུག་ས་རེད། ཨ་ལས། གྲོད་ལྟོགས་ན་འདི་ཟ། ལག་པ་བཀྲུས་པས། ལག་པ་བཀྲུས་པས། ཨ་ལས། ཨོ་དབྱངས་སྒྲོན་གྱིས་སླེབས་སོང་། འབྲས་སླེབས། འབྲས་བརྔོས་མ། Chicken fried rice. ག་འདི་ག་རེ་ལས། ཁ་ཟུར་ལ་ལྟ་ད། ཁྱོད་རང་ཁ་ཟུར་ལ་ག་རེ་ཡོད། ཆུ་ཤ་རེད་ཆུ་ཤ། དབྱངས་སྒྲོན་ཁ་ཟུར་འདི་ག་དུས་ཟ་ཡིན། ཁ་ཟུར་ལ་འགྱོད་ཤག་ད་བསྟན་འཛིན་དབྱངས་སྒྲོན་ང་གཉིས་ནང་སླེབས་ཚར་ཡིན་པ། ད་ལྟ་རང་ཨ་ནི་དུག་ལོག་བརྗེས་ཏེ་ལྷོད་ལྷོད་བསྡད་འོ་བསམ་སོང་། ད་དེ་རིང་ཐང་ཆད་སོང་། རི་སྒང་འཛེགས་ར། ད་དེ་སྔོན་ལ་ང་ཚོ་ཉིན་གུང་ཁ་ལག་ཟ་དུས་སྐབས་སུ་ལ་ག་རེ་བྱུང་སོང་ལབ་ན། ནི་ཁ་ལག་ལྔ་ད་ང་ཚོ་བསྡད་དུས་ང་བྱས་བསྟན་འཛིན་དབྱངས་སྒྲོན་བྱས་ང་ཚོ་ལས་བྱེད་རོགས་པ་གཉིས་ཡོད་ར། ང་ཚོ་ཁ་ལག་ལྔ་ཨ་ནི་ལྷོད་ལྷོད་བསྡད་དུས་ཡོད་ར། ཨ་ནི་ཅོག་ཙེ་ཕར་ཕྱོགས་དེ་ལ་ཨ་ནི་ཨ་ཅག་ལགས་ཤིག་དང་ཅོ་ཅོ་ལགས་ཤིག་འདུག་ཁོ་རང་གཉིས་ཐོལ་རྒྱག་ཧོབ་རྒྱག་ཚུར་ཕེབས་སོང་ར། ཨ་ནི་ངའི་འགྲམ་ལ་ཨ་ནི་བདེ་རབ་ལགས་པར་ཅིག་རྒྱག་བཅུག་རོགས་བྱེད་ད་ལབ་སོང་ར། ང་དང་བསྟན་འཛིན་དབྱངས་སྒྲོན་མཉམ་དུ་བྱས་ནས། ཨ་ནི་ལགས་སོ་ལབ་ཡིན་པ། དང་པོ་ཐོལ་རྒྱག་ཧོབ་རྒྱག་ཚུར་ཕེབས་ར་ཡ། ཨ་ནི་ག་ཡིན་ན་བསམ་ས་ཡ། ཨ་ནི་དེ་མཇུག་ལ་ཁོ་རང་ཚོ་གཉིས་དམིགས་བསལ་གྱི་ཨ་ཅག་ལགས་ཁོ་རང་ཡོད་ར། ག་ཟེར་རེད་ག་རེད། ང་ཚོའི་གི་ཡུ་ཊུབ་ནང་བརྙན་ཐུང་ལྟ་རྒྱུ་ཆ་ཚང་ཞིག་ཨ་ནི་གཟིགས་ཀྱི་ཡོད་ལབ་སོང་། ཨ་ནི་སབ་སི་ཀ་རའི་བར་ཡང་ཡིན་ལབ་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ད་ཐོལ་རྒྱག་ཧོབ་རྒྱག་ལ་ཨེ་འདྲའི་ངོ་ཤེས་བཏང་མཁན་འདྲ་བོ་བྱུང་ཞིག་ར། ཨ་ནི་གཅིག་ག་ལ་ཁོ་རང་གཉིས་ད་ཕྱི་ལོགས་ནས་ཕེབས་རྒྱུ་རེད་ཤག་སུད་སི་ནས་ཕེབས་ཡིན་ཟེར་ར། ཨ་ནི་ད་རྡ་རམ་ས་ལ་ལ་འདུག་ཨ་ནི་འོ་འདི་བྱས་ཨ་ནི་ད་ཐུག་ར། ཨ་ནི་ང་རང་ཡང་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཐོལ་རྒྱག་ཧོབ་རྒྱག་ལ་ད་ཡུ་ཊུབ་ནང་བརྙན་ཐུང་བཟོས་དུས་འོར་དེ་ཨ་ནི་ཕྱི་ལོགས་ལ་ད་སབ་སི་ཀ་རའི་བར་ཡིན་ལབ་ནི་ད་ངོ་ཤེས་བཏང་ར། ཨ་ནི་ང་རང་སེམས་པ་དཔེ་དགའ་སོང་ར་ཡ། ཨ་ནི་པར་རྒྱབ་བྱས་ཨ་ནི་ཨ་ཅག་ཁོ་རང་གཉིས་ཟུར་ལ་ཨ་ནི་ཁོ་རང་ཚོ་ཅོག་ཙེ་ནང་ཕེབས་ས། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ཁ་ལག་ཟ་དུས་ཨ་ནི་ཨ་ཅག་ཁོ་རང་གཉིས་ད་མར་ལོག་འགྲོ་ཡ་རེད་ཤག་ཨ་ནི་ལོག་ག་ལ་མོ་དེ་ལ་ཨ་ནི་བདེ་རབ་ལགས་ཨ་ནི་ཞལ་ལག་མཉེས་པོ་གནང་དགོས། ཨ་ནི་ཞལ་ལག་གི་དངུལ་ཚང་མ་ཕུལ་ས་ཡིན་ལབ་སོང་ར། ག་གོ་ལེ་འདི་ར་ཨ་ནི་ག་སོ་རེད། ཨོ་ད་ཞལ་ལག་མཉེས་པོ་གནང་དགོས་ལབ་སོང་། ཁོ་གཉིས་ཕེབས་ས་ཡ། ཨ་ཐུགས་རྗེ་གནང་ལབ་ཞུས་འདི་ར། དང་པོ་ངོ་ཤེས་བཏང་བ་ཙམ་གྱིས་ང་རང་ཡོད་དགའ་སོང་ར། དངོས་གནས་ཁོ་ར་ཨ་ནི་ཁ་ལག་གི་དངུལ་དེ་གའི་ཚང་མ་སྤྲད་ཀྱི་རེད་འདྲ་བསམ་མ་སོང་། གང་ཡིན་ཟེར་ན་ང་ཚོ་མི་གཅིག་གཉིས་མ་རེད། མི་བཞི་ཡོད་ར། ང་ཚོ་ཁ་ལག་ཟ་དུས་ཨ་ནི་འདི་ཚང་མ་གི་དངུལ་ཨ་ནི་སྤྲད་ཚར་འདུག་ར་ཡ། ཅག་དང་ཅོ་ཅོ་ལགས་གལ་སྲིད་འདི་བརྙན་ཐུང་འདི་གཟིགས་ཀྱི་ཡོད་ན་ཨ་ནི་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། འདི་ཉིན་མོ་འདི་ལ་ཨ་ནི་དཔེ་སྐྱིད་པོ་བྱུང་སོང་ར། ལགས་སེ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།